སྒོ་བརྒྱབ་ཤག Electric kitchen. མ་གི་མོ་ཊ་མོ་ཊ་རྫིག་པོ་ཞིག་འགྲོ་སྲིད་པོ། ཀོ་རེན་ཟ་ཁང་ཡོད་ར། འོ་འདི་ཡང་བུང་བ་འདི་ཚོ་ཀློ་ཟེར། ཨོ། ད་ལ་ཚོན་ཁྲ་ཆུན་འདི་ར། ན་མ་ཡི། རྩ་བ་ལ་ཞུ་ད་ཏོ་སེ་བོ་ཡོད་མཐོང་གི་འདུག་དེ་ཇ་པན་དགོན་པ་རེད་ལེ། སྐད་གྲགས་ཆེ་ཤོས་ལས་ག་ཆེ། ཨ་དེ་མོ་ཊ་འགྲུལ་འདུག་ཆེ། ཨ་འདི་མར་ཀེཊ་རེད་ལེ། ད་ག་ཡོད་ད། ད་ག་ཡོད། ལ་ཕིང་། ད་ཡིན་ད་ལེ་ཅིག་ཀྱི་མ་མ་ཐོན་ར། མ་འགྲོ་ས་ཡར་ལ་ཡར་ལམ་ཀ་ཇུ་ཇ་དེ་འཇུ་ཡིན། ཨ་དེ་ན་ཀྱེ་ཁ་མ་སོང་མི་བུ་མོ་འདི། ཝའོ་ཤིང་ཚ། ཨ་ག་ལི་སུམ་ཁར་ལ་འདིར་དེ། སའི་བར་རེད་སའི་བར། སའི་བར་རེད། ང་ཚོ་ད་ཉི་མ་ཆུང་ཆུང་སྐབས་སུ་མོ་བཱལ་ཡོད་མ་རེད་ར། རེད་རེད་རེད། ཨ་མོ་བཱལ་ཡོད་མ་རེད། ཨ་དེ་ཡང་ལེ། ཆུང་ཆུང་སྐབས་སུ་མོ་བཱལ་ཡོད་མ་རེད། མོ་བཱལ་ཡོད་མ་རེད། ཨ་ནི་སའི་བར་ཡང་གི་འགྲོ་གོ་ར། ང་ཚོ་ཕེ་སི་བུག་སི་ཀི་རིན་ཆེན་པོ་ཆེན་པོ་ག་རྩེ་གོ་རེད་ལ་ཡིན་མ་རེད། ད་འདུག་ད། ས་འདི་ང་འདི་གམ་ད་ཏྲབ་ཏྲབ་ཡོད་ལ་ཡ། དེ་ནེམ་ད་ཤོང་ཡ། ནི་ཡང་ད་མོ་ཊ་མང་པོ་པར་ཀིང་བྱེད་ནི་ཤ་ཤ་ལ་ཤ། འདི་ག་ལི་ད་འདི་མ་ཤི། སའི་བར་ག་ལི་མ་ཤི། ག་ལི་གཞན་པ་རེད་ཤི། འདི་ཚང་མ་ཟ་ཁང་རེད་ཤག་དེ་ནས་ཡང་འཛུལ་ན་ད་ར། ལས་ཧི་མ་ལས་འགྲོ་རེད། ད་དེ་ཟ་ཁང་ནང་མི་ཁ་ལག་ཟ་མཁན་མང་པོ་འདུག་གི། ཨ་ཡ། ལ་ཡིན་ད་དེ་ཡང་ལས་ཀྱི་མ་ལས། ལས་ཀྱི་མ་ཡིན་ཅེ་མི་མང་ཞིག་འདུག་འཇུ་སོང་། སའི་བར་ཀེ་ཧྥེ་ཡིན་ཅེ། ག་ལི་རེད། ད་ཨེ་འདྲ་བཙོང་གི་འདུག་དེ་བ་ལ། ལ་ཕིང་ཕ་སི་ཕུཌ་ལན་ཆ་ཅི། ཨ་ཡོ། དེ་ཡང་ལ་ཕིང་ས། དེ། ཁོ་ལ། དེ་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 ཟེར། དེ་དེ་ཧ་ལ་རྩིག་པ་ཡག་པོ་འདུག་ཞིམ་པོ་དཔེ་འདུག་བྱེ་མ་ཆུ་རེད། ཞིམ་པོ་འདུག་ལ་ཕིང་གི། ཞིམ་པོ་འདུག་ཨ་ཞིམ་པོ། ཞིམ་པོ་འདུག Cheers. Cheers. ཟ་ཁང་འགྲོ་སོང་། ཡོང་ས་ད། གཏོར་མ་གཡུག་དགོས་ད་ཚར་ཨིན་ལེ་ཧའོ་ཡ། སོང་ས་མ་རེད། ཁ་ལ་ཤེས་ན། ཡ། ནི་མོ་ཞིག་མ་འཇུ་མོ་ཞིག་མ་རྒྱག་གཏོར་མ་གཡུག་གཏོར་མ། ཨང་དེ་འདི་ལས་དེ། མི་ཕུལ་ཡིན་ཟེར་ད། འདི་ལ་རབ་གསལ་ཡོད། US པི་ཛ། གཏོར་མ་དེ་དང་ཨ་མ། ད། གཏོར་མ་ད་གཏོར་མ་དེ་ཡུ་ག་ད་ཡིན། Cafe and Terrace རེད། ང་ཚོ་གཉིས་གང་འགྲོ་གང་ནས་མ་བཏང་མ་རེད། འདི་རབ་གསལ་ཀེ་ཧྥེ་རེད། ཁ་ལི་འདི་ཝོན་ཌར་ཀེ་ཧྥེ་རེད་ཁྲིད་དུ། ནཱས་ཀེ་ཧྥེ་རེད། For sure, are you sure? ང་གཉིས་གང་མ་བསྡད། མི་ཚང་མང་ད་དེ་ཤི། ད་ཡིན་དུ་བྱེད་ར་ཡག་པོ། དེ་དེ་ནཱས་ཀེ་ཧྥེ་རེད་ད། Let's coffee tell you the story. Oh. ཡང་ཨོ་སི་ཀྲོ་ཉོས་ཟེར་ཡང་མོ་ར། རབ་གསལ་ཀེ་ཧྥེ། ཧར་སོ། ཆུ་ལ་དེ་ས་དེ། ཨ་ཙི། བོ་གར་དུ་བོ་གར་དེ། མི། མི་ཡོད་མང་པོ་ཆུ་ལོ་དང་ཆུ་ལོ་དེ་བ་སོང་བ་ཟེར་ན་ཆུ་ལོ་ཚང་ཀ་དེ་སྙིང་རྗེ་མོ་འདི། ཉ། ཞིམ་པོ་དེ། མ་ཆི་ཆི་ཟེར། འདི་བཞག་པ་ཡ། འདི་འདི། ཞེས་པ་ལ་ང་བུ་ཡ་ས་ཀོ་པི་རའིཊ། འདི་ཡོད་ར། དེ་ནི་སའུན་ཀཊ། དེ་ནི་ཚང་མ་གཏོར་བཞག་ཊེག་སི། ཞིམ་པོ་ལས་བྱ། ཞིམ་པོ་ལས་བྱ། Very, very, I would rate 10 out of 10. ག་ཚོད། དཔེ་དཔེ་དེ་ཡོད་བཞིན་པ། དེ་ཆེན་པོ་ཆེན་པོ་མ་ནི་མི་ཟེར་ཟེར་ན། ཆེ་བའི་གང་སུ་ཉོ་ལ། ཞིམ་པོ། ཨ་ལུ་ལས་ཁུ་ཁུ་ཁུ། ཨ་ནི་མོ་རང་ཁ་ནང་ས་ང་ལ་དེ་གམ་གྱི་དྲིས་སུ་ཆེ། འཆམ་འཆམ་ཡོང་ཡིན་ཚང་མ། འདུག་ཁྱི་དེ་ཞེས་དགོངས་ཀྱི་སོང་། དེ། གཏོར་མ་གཡུག་ག་འགྲོ་ར་ཁོང་ཚང་མ། ཁོ་ཚོ་འདི་བ་ཡིན་ཚང་མ་ལ་ཞེས་ཡིན་ཟེར་ར་ཡིན་གྱི་ཁོ་ཡ། Pimple free. For the next destination, Dragon Market. Like Ladakh is one of the largest, famous ར། Famous ར། Famous དེ་ཡིན་པ་ར། Largest and recent ར། Supermarket. Supermarket. ལ་དྭགས་ནང་དུ་ཆེ་ཤོས་དེ། Which is really big and beautiful. Please. Lots of कृपया आप, कृपया आप हिंदी में बात करें। कृपया आप हिंदी भाषा का इस्तेमाल करें। हिंदी सुन, हिंदी सुन। अभी हम लोग हम लोग हैं? हम दोनों। हम दोनों। अभी हम दोनों सुपरमार्केट में जा रहा है। वो है grand dragon, dragon mart. Grand Dragon Mart. Okay, yeah, Dragon Mart. हाँ। वो क्या है? लद्दाख, लद्दाख में। लद्दाख में। मोटा सबसे सबसे बड़ा, बड़ा है। सबसे बड़ा। सबसे बड़ा। और बहुत। और क्या? बहुत। सबसे अच्छा दुकान है। अच्छा दुकान है। सबसे एक्सपेंसिव। ད་ཁ་ལ་ད་རྫིག་པོ་ལ་ཁ་ལ་ད། भाई, हम दोनों हिंदी तो एक बहुत ये है। བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། བདེ་ལེགས། དུས་མ་བྱེད་འགྲོ་དེ་ཤ་ཆོ་ཆུན་ཇུ་ཤི། དེ་ལ་ནི་ཀེག་འདྲ་བོ་བཙོང་གི་ཟེར་ཀེག་ཀྱང་། དེ་མ་ལས་ཆེན་པོ། དེ་ལ་ནི་ཞག་རྩི་ཡོད་ཅིག་སེག་ཤན། དེ་ལ་དེ། དེ་ཡང་ཅིག་ལ། ད་ལ་དྭགས་ལ་དེ་ཤིང་ཏོག་ཚང་མ་ཨེགས་པོར་ཊི་ལས་དགོས་ར། ད་དེ་ད་སྒོར་མོ་100་ཙམ་རེད་ད། དེ་ཚོ་ད་ཀུ་ཤུ་སྒོར་མོ་250་རེད། ལ་དྭགས་ལ་ད་ཤིང་ཏོག་དེ་ཚོ་ཡོད་གོང་ཆུང་ཁ་ལ་ན་གནམ་གྲུ་ནས་ཊྲན་སི་པོར་ཊི་ཆགས་དགོས་ར། དེ་ཡང་དེ་ཚེ་སེག་ཤན་དེ་ད་དེ། ཨེ་འདི་ཅི་ལ་ཧ་ཟེར་སྒོར་མོ་20་རེད་ཤི་བས་ཁར་འདི་མིན་ཊི་རེད་ཤི་མིན་ཊི། མ་ཤུ་རུམ་ལ་ཧ་ཟེར་ཅིག་ད་ད། མ་ཤུ་རུམ་ལ་སྒོར་མོ་70། ཊོ་མེ་ཊོ་འདུག་ཊོ་མེ་ཊོ་ད་ད། སྒོར་མོ་89། ཀི་ལོ་ཕྱེད་ཀ་ལ་ད། ཀི་ལོ་ཕྱེད་ཀ་ལ་སྒོར་མོ་81་ད། རེད་ཤག Oh my god. དེ་འདྲ་གཅིག་ལ་སྒོར་མོ་45་རེད་ཤག་པོག་ཆོའི་ལ། ར། མོ་རང་ཉོས་རེད་ཤག་པོག་ཆོའི་ཉོས་རེད་ཤག་ལ་དྭགས་རང་དེ་གཉིས་ཉོས་པས། དེ་ལ་མི་འདྲ། སིང་ག་འདི་སིང་ག་འདི། མོ་ར་ཅིག་ལ་དེ་ཤ། ནུ་ཌལ་སི། Mix is doing the barbecue sauce. དེ་དེ་དེ། ཨ་ནི། ཁ་རི་གདོང་པ། Oh my god. ང་ཞིན་ཙོ་ཞིག་ཐིག་འདུག་གི། ང་ནི་སྐོར་ར་ཡོད་ཡོད་མང་པོ་གི། ར། ང་མོ་ཡི་པོག་ཆོའི་ཉིན་ཉིན། པོག་ཆོའི་གང་ཉིན་ཉིན། ལག་པ་ཤ་ཚིག་གི་ངའི་མི་དེ་རྣམ་འགྱུར་ལོ་ཤི། ལག་པ་གདོང་པ་འགྲོ་ན་ཡག་པོ་ཡིན་ན། མོ་རོང་ཟ་ང་འདྲ་མི་འགྲོ་ཞིན་ཟ་འདྲ་འགྲོ། དེ་ད་པོ་ལོ་གྷ་རའུན་ཌི། ད་དེ། ཧ་འདི་མི་ཡོད་མང་པོ་འདུག་ད་ང་ཡི་ལོ་འདྲེ་ད། ཡང་འདི་ན་འདྲེ་ལས་མོ་ར་ན། ཨ་རི་ཡི་ཤོ་དེ། ད་ཡིན་ལོ་འདྲེ། བེ་ཊི་རི་རྫོགས་འགྲོ་འདུག་བེ་ཊི་རི། ཤི་འགྲོ་འདུག་བེ་ཊི་རི་ཤི་འགྲོ། ཊ་ར་ཕིག་ཊ་ར་ཕིག་དེ། དེ་ཊ་ར་ཕིག་ཡོད་ཤི་ན་འདུག་ག་ཅ་ཞིག་ཁ་ལོ་ང་ཅ་ཞིག་རྒྱ་ཤི་ནི་ལེན་འདུག་ག་ཁ་ལོ། དེ་ད། ཤིང་ཏོག་ཕུལ་ལ་ཤ་མེད་ཕུལ་ལ་ཤ་མེད་ཉོས་ཡིན་ས་དེ་ཡང་མོ་ར། དེ། ང་ལག་པ་ལོས་འདི་རྡབ་རྡབ་བྱེད། ཨེ་འདི་ཚང་མ་སོང་འདུག་ད་མྱངས་སོང་། ད་ང་གཉིས་ཡང་ཐེ་རེ་མེ་རེ་བསྡད་ས་ར་སི་ཞིག་ཡ་ཨ་དེ་ཡང་། ལ་སི་སྟོང་པ་རེ་ཞིག་ཟུར་གང་ས་ཡ། ད་ཡ་བརྙན་ཐུང་འདི་ཨ་ནི་འདི་ག་བ་ཙོང་ཞིག་ད་ཡིན་ན་ལོ་དེ་ར་ནི། ཨ་དེ་རིང་དུ་སོང་ཆེ་ལ་ཡིན་ཞུ་སྐོར་རྒྱ་ཡིན་ནི་གང་ཅི་ཉོ། ངས་ཉོས་མེད་ད་ར་ཡིན་ནི་ཀིའུ་པེ་ཞོག་མི་དཔེ་མང་པོ་འདུག་ཡོ། ཕྱི་རྒྱལ་ཁབ་དང་ང་ཚོ་འདི་སོང་ཆེ་འགྲོ་འདྲ་ག་ཞིག་ར་ཡིན། དེ་ཡིན་ནི་གྷྲེན་ཌེ་གོན་འགྲོ་འགྲོ་ཨ་ནི་མོ་པོག་ཆོའི་འགྲོ་ཡིན་ནི། ཨ་ནི་འོན་འགྲོ་རེད་ཨ་ནི། ཉིན་དེ་རིང་གི་བརྙན་ཐུང་འདི་དེ་ལ་ཙམ་བྱས་ཡིན། Like, share, subscribe བྱེད་རོགས།